མ་ལགས་སྒྲོལ་མ་ཚེ་ཆོས་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྒན་ལགས། ཨ་ནི་ཨ་མ་ལགས་ད་དེ་ནས་ག་འདྲ་རེད་དེ་ནས། དེ་ནས་ང་ཨིན་ཇི་གི་དེ་སྐད་སྒྱུར་བྱས་ནས་ཕ་གི་ལ་ལ་དྭགས་ལ་ལོ་27ཙམ་བསྡད་ཡིན། ལོ་རེ་རེ་ནང་ལ་ཟླ་བ་བཞི་ལྔ་དེ་སྐད་སྒྱུར་བྱེད་ཀྱི་ཡོད། དེའི་གཞུག་ལ་ཨ་ནི་སོ་ཊར་ཟླ་བ་གཉིས་གསུམ་བཙོང་། དེའི་གཞུག་ལ་ཨ་ནི་གོ་བ་ལ་ཚོང་རྒྱག་གི་ཡོད། ད་ཨ་ནི་ལ་དྭགས་སྐད་ཤེས་ཀྱི་ཡོད་རེད། ལ་དྭགས་སྐད་ཤེས་ཀྱི་ཡོད། ཨ་ནི་ཨིན་ཇི་སྐད་ཤེས་ཀྱི་ཡོད། ཨ་ནི་ཧྥ་རན་སི་སྐད་ཏོག་ཙམ་ཤེས་ཀྱི་ཡོད། ཨ་ནི་ཧིན་དི་སྐད་ཤེས་ཀྱི་ཡོད། ནེ་པཱལ་སྐད་ཏོག་ཙམ་ཤེས་ཀྱི་ཡོད། ཧིན་དི་སྐད་ད་ཡག་པོ་ཤེས་ཀྱི་ཡོད། ཡིན་ན་ཡང་ནེ་པཱལ་སྐད་ཏོག་ཙམ་ཏོག་ཙམ་ཤེས་ཀྱི་ཡོད། ཨ་ནི་དེ་ཀ་ན་ཌ་སྐད་ཏོག་ཙམ་ཏོག་ཙམ་ཤེས་ཀྱི་ཡོད། ཨ་ནི་ག་ས་གུ་ཇུ་རཱཏ་སྐད་ཏོག་ཙམ་ཤེས་ཀྱི་ཡོད། གོ་བ་གི་སྐད་ཏོག་ཙམ་ཤེས་ཀྱི་ཡོད། ཀོང་ཀ་ནི། གཞན་ཨན་དྷ་ར་དེ་ཚོ་སྐད་ཤེས་ཀྱི་མེད། ཨ་ནི་ཀ་ཤི་མི་རི་སྐད་ཏོག་ཙམ་ཏོག་ཙམ་ཤེས་ཀྱི་ཡོད། ཀ་ཤི་མི་རི་དེ་བ་ང་ཚོ་སྔོན་མ་ཊེ་རེ་ཝལ་ཨེ་ཇེན་སི་ཨོ་ཕིས་མང་པོ་དེ་རེད་པ། ལས་ཁུངས་བཙུགས་ནས་དེ་བཞིན་ཀ་ཤི་མི་རི་སྐད་ཏོག་ཙམ་ཤེས་ཀྱི་ཡོད། ང་རང་ད་ལྟ་ཀེམ་འདི་མོན་གྷོ་ཀེམ་བཞི་པ་ཡིན། ཁང་ཀླད་71ཡིན། 71། ཁང་ཀླད་71ཡིན། ད་ད་ལྟ་ཁང་པའི་ནང་ལ་ཁང་པ་ཉིས་ཁང་ཅིག་མ་གཏོགས་མེད། གསུམ་ཁང་དེ་ང་ཚོ་སྤུན་ཀྱག་བུ་དེ་ཀེམ་བདུན་པ་ལ་ཕྱིན་ནས་ཡོད་མ་རེད། ཨ་ནི་ཁོང་ཚོ་གི་གསུམ་ཁང་དེ་ཨ་མ་དང་ཕ་ཅིག་ང་ཚོ་ཡང་སྤུན་ཀྱག་སྒྲོལ་མ་འགྲོ་གྲྭ་པ་ཅིག་ཡོད། དེའི་ཀ་ལ་ཁོང་ཚོ་ཕ་གི་ཀེམ་བདུན་པ་ལ་ལེན་བྱས་རེད། ཨ་ནི་ང་ལ་ནི་ཉིས་ཁང་ཅིག་མ་གཏོགས་ཡོད་མ་རེད། ཨ་ཅག་དེ་ད་ལྟ་བི་རི་ཤི་ཅག་མནའ་མ་འགྲོ་རྒྱུ་མོ་གི་ཁང་པ་དང་ང་རང་ཁང་པ་དེ་མ་གཏོགས་ཡོད་མ་རེད། ཉིས་ཁང་ཅིག་ཡོད་རེད། དེའི་ནང་ལ་བསྡད་མཁན་དྲུག་མི་འདུག་པ་ཕ་དང་སྤུ་གུ་གང་ག་ཡེ་ཁྲེལ་ན་དྲན་གྱི་མི་འདུག་ད་ད་ལྟ་ཁང་པ་ཀེམ་གསུམ་པ་ལ་ཁང་པ་གཡར་ནས་བསྡད་ཡོད། ཟླ་བ་ལ་2000སྤྲད་ནས་བསྡད་ཡོད། ད་དེའི་ཚོང་ཁང་དེ་ནི་ཀེམ་གསུམ་པ་ལ་ཡང་ང་ཚོ་ཀེམ་བཞི་པ་གཅིག་གི་ཚོང་ཁང་རེད། དེ་ལ་གཡར་ནས་བསྡད་ཡོད། ཁང་པ་དེ་ལ་སྒོར་མོ་4500ཡིན་ལབ་འདུག་ཁོ་ནི་5000ཡིན་ལབ་འདུག་ཨེ་འདྲ་ལབ་ནས་ད་ད་ལྟ་བསྡད་ཡོད། དཔེ་གོང་ཆེན་པོ་རེད་ཤག་ཚོང་དེ་ཞེ་དྲག་མི་འདུག་ཡིན་ན་ཡང་ད་ཉོ་མཁན་དེ་ཚོ་གང་ག་ལོ་རྒྱ་གར་དེ་ཚོ་མཚམས་མཚམས་ཧབ་ཏ་རེ་ན་ཐེངས་མ་རེ་གཉིས་དར་བར་དང་ཀོ་ལེཇ་དར་བར་ནས་ཡོང་གི་འདུག་སྦེང་ལོར་ནས་ཡོང་གི་འདུག་ཨ་ནི་ད་ག་ས་ག་ནས་ཀར་ནཱ་ཊ་ཀ་ནས་ས་ཆ་ག་ས་ག་ནས་ཏེས་ཏེས་ཡོང་གི་འདུག་དེ་བ་ཅ་ལག་ཙ་ར་ཙི་ཉོ་ག་ཡོང་གི་འདུག་ཨ་ནི་བོད་པ་ཡི་ཀེམ་བརྒྱད་པ་དང་ཀེམ་དགུ་པ་དང་ད་ག་ཚོད་གང་རེ་བ་གཉིས་པ་དེ་བ་མཐོང་ན་དེ་བ་ཙ་ར་ཙི་ཉོ་ག་ཡོང་གི་འདུག་ཨ་ནི་མང་པོ་ཉོ་མཁན་ཚོང་ཉོ་ཡ་གོ་བ་ནང་བཞིན་ཚོང་ཡག་པོ་མི་འདུག་དེ་ལ་ཚོང་དེ་ལ་ཐེས་ད་ཟས་ཚོང་བི་ལ་མ་བི་རིན་དེ་རེད་ཤག་ཨ་ནི་དེ་རྒྱལ་ས་དེ་སྐྱིད་པ་འདུག་རྒན་གོག་ཆགས་ན་ག་རེ་ཟེར་ན་བོད་པ་སྐྱིད་ལ་བྱས། ཨ་ནི་བོད་པའི་གི་མི་བྱས། བོད་པའི་གི་ཆོས་བྱས་དང་དུས་ཚོད་ཡག་པོ་འདུག་ད་གོ་བ་འདུག་བ་ནི་རྙོག་དྲ་ཤེས་མཁན་མང་པོ་འདུག་ང་ནི་གཅིག་པོ་རྐྱང་རྐྱང་བསྡད་རེད། མི་རྙོག་དྲ་ཤེས་ན་སྒུག་ཐུབ་ཀྱི་མེད་པ། ཨ་ནི་ལམ་སང་ནང་ནས་རྩེད་རྫུན་མ་འདི་འདྲ་ཤོར་གྱི་འདུག་བ། དེ་ལ་རྩེད་རྒྱག་པ་མི་འདུག་དཔེ་སྐྱིད་པོ་འདྲ་པོ་ཞིག་མཐོང་གི་འདུག་སྐྱིད་པོ་ང་རང་གོ་བ་ལས་དེ་སྐྱིད་པ་མཐོང་གི་འདུག་ཨ་ནི་ཆོས་བྱེད་ས་དང་ཆོས་བྱེད་ཡ་དུས་ཚོད་རག་གི་འདུག་ཨོ་ཡ་ཚོང་རྒྱག་ཡ་ཚོང་རྒྱག་མི་ཉོ་མཁན་སླེབས་ན་ཚོང་ཡང་རྒྱག་ཡ་ཏེས་ཏེས་རག་གི་འདུག་ཨོ་ད་ག་རང་། ཨ་ནི་ལོ་གསར་དུས་ཚོད་ལ་ལ་དྭགས་ཀྱི་མང་པོ་སླེབས་འདུག་ཨ། དེ་བ་ལ་ལ་དྭགས་ཏེས་ཏེས་སླེབས་འདུག་ག་ས་དེ་ཁོ་རང་ཚོ་གྲྭ་སྤུན་ཀྱག་དང་གྲྭ་པ་བུ་དང་དེ་ཚོ་གྲྭ་པ་ཐུག་པ་ལ་དགེ་འདུན་པ་དེ་ཚོ་ཡོད་ཀྱོག་དེ་ཚོ་པ་ཕ་ཨ་མ་དེ་ཐུག་པ་སླེབས་དེ་ཚོ་ཏེས་ཏེས་དེ་ཚོ་ཉོ་ཆ་རྒྱག་ག་སླེབས་འདུག་ཟ་ཁང་ད་ལོ་གསར་ཁ་ཐུག་མང་པོ་སླེབས་འདུག་ལ་དྭགས་པ། ཁོ་ཚོ་དེ་ཙེས་ཙེས་ཚོ་ཉོ་ཆ་རྒྱག་ག་རྣམ་ཅོག་ལྟ་ཡ་གོ་ལ་ལྟ་ཡ་འདྲ་བོ་ད་དེ་འདྲ་ཉོ་ག་ལ་ད་ལྟ་མང་པོ་ཏེས་ཏེས་སླེབས་འདུག་རྒན་ལགས། དེ་ནས་ཏེས་ཏེས་ང་ལ་དྭགས་སྐད་ཡག་པོ་ཤེས་ཀྱི་ཡོད་ལ། ལ་དྭགས་སྐད་སྣ་བཞི་ཡོད་རེད། ཨོ་སྣ་བཞི་ནང་ལ་སྣ་གཉིས་རྒྱག་ཤེས་ཀྱི་ཡོད། སྣ་གཅིག་ད་ང་ཤེས་མེད། ཀར་གིལ་གྱི་སྐད་ཆ་དེ་ང་ཞེ་དྲག་ཤེས་མེད། ཀར་གིལ་དོ། གཞན་པ་ག་རེ་ཡོད་རེད། གཞན་པ་ཡ་ད་ཧ་ནུ་སྐད་རེད། ད་ཧ་ནུ། ཨོ་མགོ་ལ་མེ་ཏོག་བཏང་ཡིན། འདི་དྲང་ཡང་ཁོང་ཚོ་སྐད་དེ་ཡང་ཅིག་ཧ་ན་ཧོ་ནི་ཅིག་རྒྱག་ཐིག་འདུག་གོ་ངོ་ཁོ་རང་ཚོ་ང་ཚོ་ལ་ལབ་ད་ཧ་གོ་འདུག་ཕ་ལ་རྒྱབ་འདུག་ཧ་གོ་འདུག་ལ་དྭགས་སྐད་རྒྱག་ན་ཡོད་རོ། ཁོ་རང་ཚོ་སྐད་ད་ང་ཤེས་མེད་རོ། ཨ་ནི་ལ་དྭགས་ཚེ་བྱང་ཐང་ཡོད་སྐད་ཅིག་ཡོད་རེད། ལ་དྭགས་གླེ་ཁོ་རང་སྐད་ཅིག་ཡོད་རེད། ནུབ་ར་ཝ་ལ་དང་སྐད་ཅིག་ཡོད། ཟངས་དཀར་སྐད་ཆ་ན་ཆ་ན་དུ་དྲུག་བདུན་ཡོད་རོ། ད་མེན་ཁོ་རང་བཞི་འདུག་འོ་དེ་ན་གཉིས་ང་དྲང་པོ་རྒྱབ་ཐུབ་ཡོད། ལ་དྭགས་མེན་ཁོ་རང་གླེ་གི་ད་ང་ཚོ་ལྷ་ས་ན་ལྷ་སའི་སྐད་ཅིག་ཡོད་རོ། མེན་དེ་ཧིན་དི་ལེང་གུ་ཨེཇ་དང་ཞིག་ཡོད་རོ། དེ་ལ་དྭགས་གླེ་གི་ལེང་གུ་ཨེཇ་ཡོད་རོ། དེ་ང་ཤེས་ཀྱི་ཡོད། དེ་མ་བརྗེད་པ་དེ་འོ་ཞེ་དྲག་བྱུང་རེད། ལའོ། དེ་ད་ང་ཚོ་ཡི་གེ་གང་ག་བོད་ཡིག་དེ་བོད་ཡིག་རེད་དོ། ལ་དྭགས་ཡི་གེ་དེ་ཚོ་གང་ག་བོད་ཡིག་རེད། ལ་དྭགས་ཀྱི་ཆོས་གང་ག་བོད་ནས་དར་ཀྱོག་རེད་ཤག་ཨ་ནི་རྒྱལ་པོ་དང་པོ་དེ་ལ་རྒྱལ་པོ་ད་ལྟ་ལ་དྭགས་ཀྱི་རྒྱལ་པོ་དང་པོ་དེ་བོད་པ་སྲས་པོ་རེད་ཤག་ལོ་རྒྱུས་པུ་ར་ང་ཧ་གོ་ཡོད། ཨ་ནི་གཉིས་པ་དེ་སེང་གེ་རྣམ་རྒྱལ་ཟེར་ཁོ་རང་ཚོ་ལ་དྭགས་བྱུང་། དེ་ནས་ལ་དྭགས་རྒྱལ་ཁབ་ཚོ་35བྱུང་འདུག་རྒྱལ་མོ་གཅིག་བྱུང་དང་34བུ་བྱས། ལྔ་པ་དེ་རྒྱལ་མོ་རེད་ཤག་རྒྱལ་མོ། ཀུན་བཟང་དབང་མོ། ད་ལྟ་རྒྱལ་པོ་དེ་ཕར་ཕྱིན་ནས་རྒྱལ་པོ་གཉིས་པ་དེ་རྒྱལ་མོ་བྱས་འདུག་ལ་དྭགས་རྒྱལ་མོ། དེ་བུ་དེ་མིང་ལ་ག་རེ་ཟེར་ཅིག་ལབ་ཀྱི་འདུག་ད་ག་ར་ང་བརྗེད་ཤག་ཨོ་དེ་གའིཌ་བུག་ནང་ཡོད་རེད། ང་ཚོ་བུ་གསུམ་ནང་ནས་ལྷ་ས་གི་རྒྱལ་པོ་བུ་གསུམ་ནང་ནས་བུ་གཅིག་གི་བུ་ཆེ་ཤོས་དེ་ས་ཆུང་ཤོས་དེ་དེ་ལ་རྒྱ་དྭགས་ལ་ཡོང་བྱས་ས་དྭགས་ས་གནས་སུ་དམག་རྒྱག་ཨ་ནི་མ་ལ་དྭགས་དམག་ཤོར། ཨ་ནི་ལ་དྭགས་དེ་བ་ལ་རྒྱལ་པོ་བྱས་ནས་དེ་རེད། ཨིན་ཌ་སི་ནས་ཧིས་ཊི་རི་ནང་འདུག། འོ་དེ་ལ་དྭགས་དང་པོ་དེ་བོད་པ་གི་རེད་ཤག་རིགས་གཅིག་བོད་རིགས་རེད་ཤག་གཅིག་ནི་སོག་རེད་ཤག་ཁོང་ཚོ་རིགས་གཉིས་འདུག་ཨ། ཁོ་ཚོ་རིགས་གཅིག་གཅིག་དེ་འོ་དེ་འདྲ་རེད་ཤག་ཨ་ནི་ལ་དྭགས་སྐད་ཤེས་ཀྱི་ཡོད། དེ་ནས་ད་ལྟ་ཨ་ནི་དེ་རེད་བ། དེ་སླེབས་དུས་ནོར་བུ་རིའི་སྒང་ལ་དེ་ས་ཁང་ལབ་པ་རེད་བ། དེ་དུས་བསླབ་བྱ་རྒན་སུ་རེད་ཤག་རྒན་བྱམས་པ་ལགས་དང་། ཨོ་བྱམས་པ་དགེ་ལེགས། རྒན་བྱམས་པ་དགེ་ལེགས་དང་། རྒན་བྱམས་པ་དང་རྒན་བློ་བཟང་ཆོས་སྒྲོན་ཚ་བློ་བཟང་ཆོས་འཕེལ་ཟེར་ཅིག་ལབ་ཀྱི་རེད། རྒན་རིན་པོ་ཆེ་རེད། རྒན་སྐད་གྲགས་ཆེ་དགེ་བཤེས་ཐོན་སྐྱོར་རེད། དེ་དེ་རེད། རྒན་བླ་མ་ལགས། ཨོ་རྒན་བླ་མ་ལགས་ཨོ། ཁོ་ཚོ་ཟུང་ཞུགས་རེད། ཁོ་ཚོ་ཟུང་ཞུགས། ཨོ་དེ་ཧ་གོ་ཡོད། དེ་ནས་མུ་དེ་བ། ཨོ་ཡོད། ཨ་ནི་དེ་དུས་ད་ང་ཚོ་སྐྱིད་ལ་དེ་འདྲ་གཅིག་པ་རེད་ཤག་ཨ་ནི། ང་དེ་རྩྭ་ཁང་བཞི་པ་རེད་བ། རྩྭ་ཁང་བཞི་པ་ནས་ཚུར་དེ་ནོར་བུ་རི་སློབ་གྲྭ་འགྲོ། ཨ་ནི། དེ་རྒན་བྱམས་པ་ལགས་ཞུ་མཐོང་གི་ཡོད་བ། ཨ་མ་ཤི་མ་རེད། པི་ཊི་བཤད་པའི་པི་ཊི་རྒན་ལགས་པི་ཊི། པི་ཊི་སྐོར་བཤད། ང་ཚོ་བསྡད་ས་དེ་ཆང་སྟོན་རྒྱག་གི་རེད། ཐང་སྟོན་རྒྱག་རེད་བ། ཨོ་རེད་བ། ཐང་སྟོན་རྒྱག་ནས་སྐྱེ་མི་ང་ཚོ་བུ་མོ་གང་ག་ལོ་དེ་སྐེད་པ་ལ་ཐག་པ་སྤྲད་དེ་ཡོད་ར། ད་ཧབ་ཊེན་ལ་བྷི་རེག་ལ་ཀི་ལཱ་སི་བྷི་རེག་ཆགས་ར། ང་ཚོ་བསྡད་བསྡད་བར་ལ་ཆང་སྟོན་རྒྱག་ཐུབ་ཀྱི་རེད་ད་སྤུ་གུ་ར། གཅིག་གཅིག་ལ་རྒྱག་ཐུབ་ཀྱི་རེད། ང་རྒྱག་ཐུབ་ས་ཁོ་གཅིག་ཨེ་འདྲ་ཐང་སྟོན་རྒྱག་ག་དེ་ང་ཚོ་བསྡད་བསྡད་བར་ཐང་སྟོན་རྒྱག་ར། རྒན་བྱམས་པ་ལགས་སི་སྐད་འདུག་ཨ། ད་ལྟ་ཀེམ་གསུམ་པའི་ནང་ནས་སྤུ་གུ་ཅིག་པད་མ་རྡོ་རྗེ་ཟེར་གྱི། ཁོ་གི་སི་སྐད་འདུག་ཨ། བུ་མོ་ཆེ་བདུན་ཕྲག་གཉིས་པ་གསུམ་པ་བུ་མོ་ཆེ་བདུན་དུ་ཐང་སྟོན་རྒྱག་གི་འདུག་རྒན་ལགས་ལགས་ཨ་ནི་རྒན་ལགས་སླེབས་སོང་། ཨོ་ངན་ལ་ཚ་བ་བུ་ལོན་ལེན་ཤོག་བདག་འཛིན་གཉེར་བ་འགྲོ་ཤོག་ཡིན་ལ་གཅིག་ཤར་སོང་། ང་ཚོ་ལ་པི་ཊི་པི་ཊི་4་པི་ཊི་5་པི་ཊི་6་ཡིན་འདྲ་ཤར་ད། ང་ལ་གཉིས་ག་ནང་སྐད་ཁུར་ཤོག་པི་ཊི་2་ཤར་ང་རྡུང་མྱོང་ཡོད་མ་རེད། མི་སུ་གཅིག་ར། དང་པོ་ཁོ་རང་ལ་ང་སྐད་ཤོར་ཨ་ལ་སྤོ་གང་ངུ་ནས་ངའི་མཉམ་པོ་ལ། དེ་ད་ལྟ་རྒན་གཉིས་རེད། རྒན་བྱམས་པ་ལགས་ཟེར་དུས་གཟུགས་པོ་རིང་པོ། གཟུགས་པོ་རིང་པོ་ཡོད་རེད་ཨོ། སྡིག་ཅན་དམྱལ་ལ་འགྲོ་ཤོག་ཡིན། ཧ་པ་བུ་ལོན་ལེན་ཤོག་ཟེར་ནས་དཔེ་རྡུང་གི་རེད་ད། ཨ་རེད་རྒན་ལགས་དེ། རྒན་ལགས་དེ་གྲ་སྒྲིག་འགྲིག་གི་མ་རེད། ཡིན་ན་ད་ད་ཨུ་རུ་རེད། ཨོ་རྒན་གཅིག་དེ་རྒན་བླ་མ་དགེ་སློང་མ་དེ་ད་དགེ་སློང་ཐོན་སྐྱོར་དེ། ང་ཚོ་རྒན་བླ་མ་ལབ་ཀྱི་ཡོད་རེད་བ། ཁོང་དེ་གཟན་ཤམ་བསྣམས་ནས་ཕེབས་ཀྱི་རེད། ཨོ་ཞལ་འདོན་གང་ག་ཁོང་གིས་ལབ་ཀྱི་ཡོད་རེད་ང་། ལ་དྭགས་ལ་ཞལ་འདོན་བླ་མ་བླ་མ་ཞལ་འདོན་བསླབ་མཁན་དཔེ་ཡག་པོ་ཅིག་ཡོད། ཨོ། ད་ལྟ་དེ་དེ་རྒན་སྤྲུལ་སྐུ་ད་ལྟ་དེ་བྱང་རྩེ་གི་གྲྭ་པ་ན་ཤར་རྩེ་གྲྭ་ཚང་དེ་རིན་པོ་ཆེ་དེ་དཔེ་ཡག་པོ་བསླབས་སོང་། ང་ཚོ་ཞལ་འདོན་ད་ལྟ་ཞལ་འདོན་ང་ཞལ་འདོན་བཟང་པོ་སྤྱོད་པའི་ནང་ནས་གོས་གཏོང་ཡ་དེ་གང་ག་བློ་ལ་འགྲོ་གི་ཡོད། ཨ་ནི་ག་ས་སྐུ་མདུན་གྱི་ཞབས་བརྟན་གང་ག་ལ་འོ་དེ་དེ་ལབ་ཀྱི་ཡོད་རེད། རེད། སྔོན་མ་ང་ཚོ་1966ལ་རྩྭ་ཁང་ནང་ལ་བསྡད་པའི་སྐབས་ལ་ནོར་བུ་རི་ལ་རྩྭ་ཁང་གི་སློབ་གྲྭ་གཉིས་ཡོད་བ། སློབ་གྲྭ་ཆེན་པོ་གཅིག་དེ་དུས་སློབ་གྲྭའི་རྒན་འདི་རེད། རྒན་བླ་མ་ལགས་དང་རྒན་བྱམས་པ། ད་རྒན་ཁོ་རང་གཉིས་ཀྱིས་ང་ཚོ་ལ་ད་ཀ་ཁ་བསླབ་མ་མྱོང་ཡོད་མ་རེད། སྐབས་དེ་དུས་སློབ་གྲྭ་ཕྲུ་གུ་ཚང་མ་ལ་ཀོ་བ་དང་ཀོ་བ་ཟེར་མཁན་དང་ང་ཡི་ཞི་མི་ཨ་ནུ་ཟེར་མཁན་དང་། འོ་དེ་ཚང་མ་རྒན་བླ་མ་ལགས་དང་ཁོ་རང་གཉིས་ཀྱིས་བསླབས་རེད། ཨ་ནི་དེ་དུས་རྒན་བླ་མ་ལགས་མ་གཞི་ང་ཚོ་བེད་སྤྱོད་བྱེད་ཀྱི་མ་རེད་བ་ལ་ཡོད་ལ། ཨ་ནི་རྒན་བླ་མ་ལགས་ཕྱིས་སུ་སློབ་གྲྭ་ཆེ་གི་དགེ་རྒན་བྱས་སོང་ཨ། དེ་ནས་ཟམ་པ་སློབ་གྲྭ་དགེ་རྒན་བྱས་སོང་། ཨ་ནི་རྒན་རིན་པོ་ཆེ་རྒན་ཡོལ་ཐོན་སོང་ཨ། རྒན་ཡོལ་ཐོན་ནས་དེ་ནས་གྲྭ་ཚང་ཤར་རྩེ་ཤར་རྩེ་གྲྭ་ཚང་ནང་ལ་བཞུགས་སོང་། གཟུངས་གཞུག་ཁམས་ཚན་ནང་། ཨ་ནི་ངས་གཞི་ནས་ཧ་གོ་སོང་། ད་གཟུངས་གཞུག་སྐུ་ཞབས་གཟུངས་གཞུག་རིན་པོ་ཆེ་ལབ་ཀྱི་འདུག་བ། གཟུངས་གཞུག་རིན་པོ་ཆེ། གཉིས་པ་འཛིན་གྲྭ་གཉིས་པ་དང་འཛིན་གྲྭ་གཉིས་པ་གསུམ་པ་བར་དུ་ང་རྩྭ་ཁང་གསུམ་པ་དེ་རེད། ཨོ། འཛིན་གྲྭ་བཞི་པ་ནས་ཕ་གི་སེན་ཊྲལ་སི་ཀུལ་སླེབས་པ་རེད། མོ་ཕ་གི་སེན་ཊྲལ་སི་ཀུལ་སླེབས། སེན་ཊྲལ་སི་ཀུལ་ལ་དགེ་རྒན་སུ་སུ་རེད་དྲན་གྱི་འདུག་ད་རྒན་དེ་དེ་དུས་ག་ནས་པན་ཇབ་རྒན་ཅིག་དཔེ་སྡུག་ཅག་རེད། དེ་དེ་ག་ས་མགོ་ལ་དེ་པན་ཇབ་གི་དེ་ཅོག་ཐོར་ཅོག་འདྲ་བོ་ཞིག་འདུག་བ། དེ་རྒྱབ་རྒྱབ་ཞིག་རེད། དེ་ད་མེ་མདའ་རྫུན་མ་ཁྱེར་སྤུ་གུ་གང་ཀྲག་ཀྲག་ཞལ་ལེ་ག་དེ་པ་ཏྲ་ཀ་ཟ་བོ་གཏོར་གི་རེད་བ། སྤུ་གུ་གང་ཞེ་དྲག་ཅིག་འཕག་འཚག་རྒྱག་ནས་ཞེ་དྲག་བྱས་ནས་རེད། ཡིད་ལོ་ཁ་ལ་བཤད་ན་ཡང་ཁ་ནས་འདོན་གི་མི་འདུག་དེ་སེམས་པ་དེ་ཤིན་ཁོག་རེད་བ། ཁ་ནས་འདོན་གི་མི་འདུག་བ། ང་ཚོ་དེ་འདྲ་བྱེད་མ་ཐུབ། ང་ཚོ་ཤ་རྒྱགས་ཤ་རྒྱགས་ཤིག་ཨོར་དོམ་ཚ་བོ་ཡོད་རེད་བ། ང་ཚོ་པཱ་ལགས་དེ་རེད་བ། དངོས་གནས་བྱས་ན་པཱ་ལགས་དེ་ཡང་ཁམས་ཁམས་མི་འགྲིག་རེད་བ། དེ་བྱས་ནས་ཨོར་དོམ་ཚ་བོ་ཡོད་རེད། སྤུན་ཀྱག་དང་ང་རང་ཡོད་ཅན། ཨ་ནི་སློབ་གྲྭའི་རྒན་སུ་སུ་དྲན་གི་འདུག་སློབ་གྲྭའི་རྒན་ནང་ནས་རྒན་པད་མ་བློ་རྒན་པད་མ་བློ་གྲོས་དེ་བོད་ཡིག་བསླབ་མཁན་གྲངས་རེད། ངས་འདི་དུས་རྩ་བ་སླེབས་ཚར་ས་རེད། ང་ཚོ་ལ་ད་བསླབ་ཀྱི་མི་འདུག་དེ་དུས་ཨ་ནི་སུ་རེད། ང་ཚོ་བསླབ་མཁན་ཡང་བོད་ཡིག་བསླབ་མཁན་ཞིག་ཡོད་ར་ཡོད་རེད། རྒན་ལགས་ཀྱི་སུ་རེད། རྒན་ལགས་ངའི་འཇིགས་མེད། ཨོ་རྒན་འཇིགས་མེད་དང་རྒན་རྡོ་རྗེ། རྒན་རྡོ་རྗེ་དང་རྒན་འཇིགས་མེད་ཡོད་རེད། རྒན་འཇིགས་མེད་རྒན་འཇིགས་དཔེ་ཡག་པོ་ཡོད་རེད། གཉིས་ཆ་ལ་གཉིས་ཆ་དགོངས་པ་རྫོགས་ས་རེད། རྒན་རྡོ་རྗེ་ལགས་སྔོན་མ་སྔོན་མ་ནས་དགོངས་པ་རྫོགས་རེད་ཡ། རྒན་འཇིགས་མེད་ལགས་ཕྱིས་སུ་2015ཡས་མས་ཅིག་ལ་དགོངས་པ་རྫོགས་རེད། སློབ་གྲྭ་ཆེ་གི་ཏིང་ཏིང་སྡུག་བསྔལ་བྱེད་པ་བཀའ་སྒྲུབ་པ་ཟེར་མཁན་རྒྱ་གར་ཅིག་དེ་དྲན་གྱི་འདུག་བས། དེ་ང་རང་ཚོ་དེ་སློབ་གྲྭ་ནང་སྨྱུ་གུ་དང་དེབ་དང་ཧང་གོ་དེ་འདྲ་བརླག་པ་ཡིན་ན་དེ་ཏིང་ཏིང་རྡུང་ས་འཁྲིས་ལ་བཙལ་ག་འགྲོ་གི་ཡོད་བ། བཀའ་སྒྲུབ་པ་གིས་བི་གའི་ཉར་བསྡད་ཀྱི་ཡོད་བ། འོ་དེ་དྲན་གྱི་འདུག་བས། བཀའ་སྒྲུབ་པ་ཟེར་ཁོ་རང་མིང་ལ། ཀ་ལོ་པ་ཡིན་ན་ད་ང་ཡོང་ད་ནམ་རྒྱུན་ང་ཚོ་བཀའ་སྒྲུབ་པ་རེད། ཀ་ལོ་པ་ཟེར་གྱི་ཡོད་བསམ་ཚུལ་འདྲ་བོ་འདུག་ཨ་ནི་སར་ཝ་ཤིང་ཊོན་དྲན་གྱི་འདུག་ཡ། སར་ཝ་ཤིང་ཊོན་ཟེར་མཁན་ཅིག་ཡོད་དེ། ནག་རིལ་དེ། ཤེས་ཀྱི་འདུག་པར་ཡ། དེ་ག་ཅིག་དེ་ཚོ་ལག་པ་གཉིས་ཀྱིས་འདི་འདྲ་པོ་ཞིག་བྲིས་ཀྱི་ཡོད། ལག་པ་གཉིས་ཀྱིས་བྲིས་ཁོ་ཚོ་ཨིན་ཇི་ནི་བྱས་འདུག་པས། ཤོག་གུ་གི་མེ་ཏོག་བྱས། སར་ཝ་ཤིང་ཊོན་རེད། མེ་ཏོག་ང་དྲན་གྱི་འདུག་ དེ་འདྲ་གཅིག་པ་དྲན་འདུག་ཀི་ལཱས་མེཊ། ཀི་ལཱས་མེཊ་དྲན་གྱི་འདུག་རྟ་མགྲིན་ཟེར་མཁན་དེ་ང་ཚོ་ཀི་ལཱས་མེཊ་རེད། ཀེམ་ལྔ་པ་རེད། ཀེམ་ལྔ་པ་རེད། ཨོ། ཨ་ནི་དེ་ལྷག་པ་ཚེ་རིང་ཟེར་མཁན་དེ་ཀེམ་ག་རེ་དང་པོ་ཡིན་ན་གཅིག་རེད། དེ་ངའི་ཀེམ་གཅིག་པ་རེད། ཨ་ནི་དེ་མ་གཏོགས་བུ་མོ་སུ་རེད། བུ་མོ་ང་ཚོ་ནང་ལ་མང་ཆེ་ཀེམ་བདུན་པ་དང་ཀེམ་བཞི་པ་རེད། ཨོ། ཨ་ནི་ང་ཚོ་འཛིན་གྲྭ་བདུན་པ་ནང་ལ་དེ་ཀེམ་དང་པོ་དེ་འདྲའི་བུ་མོ་དེ་འདྲ་ཡོད་མ་རེད། ཨོ་ཡོད་རེད་ཡོད་རེད། ཀེམ་དང་པོ་བུ་མོ་ཞིག་ཡོད་རེད། ཀེམ་དང་པོ་བུ་མོ་ཅིག་ཡོད་རེད། དེ་བུ་མོ་དེ་མིང་ལ་ག་རེ་ཅིག་ལབ་ཀྱི་རེད། ཀེ་ལྷ་ས་ཡིན། པ་བ་ལྷ་ས་ཡིན་ཟེར་གྱི་ཡོད་རེད། ལྷ་མོ་ཟེར་གྱི། ལྷ་མོ་ཚེ་རིང་ཟེར་ཅིག་ལབ་ཀྱི་རེད། ལྷ་མོ་ཚེ་རིང་ཟེར་ཡོད་རེད། དེ་ང་ཚོ་སྤུན་ཀྱག་བུ་མོ་དེ་འཁྲབ་ཆུ་བོའི་འཁྲབ་སྟོན་བྱས། ངའི་སྤུན་ཀྱག་བུ་མོ་ཆུང་བ་དེ་རོགས་ང་ལས་ལོ་1་ཆུང་། ཁྱོད་ལྷ་ས་ཡིན། ལྷ་ས་ཡིན་ན་ཁྱོད་བློ་གསལ་རྡོ་རིང་ཁྲ་མོ་ཟེར་ནི་ག་འདྲ་ཡོད་རེད་ཟེར། མོ་ལ་བརྙས་དགོས། མོ་བརྙས་དེ་བུ་མོ་གང་ལ་བརྙས་བཅོས་དེ་བོར་ལ་ག་རེ་བྲིས་མཐོང་མ་རེད་མོད། ད་ལགས་སེ་ཡར་ལངས། བདེ་ཆེན་ཁྲ་ཁྲ་སྟག་རྒྱལ་རྒྱལ་རབས་ལབ་རོགས། ཨ་ནི་གཞི་ནས་ཡར་ལངས་ཀྱི་རེད། ཡར་ལངས་ནས་ཨ་ནི་ང་ལ་ལྟ་གི་རེད། ཨ་ནི་ངའི་ཁ་ནས་གནས་གནས་བྱས་མོས་ལམ་སང་ཧ་གོ་རེད། བོར་ལ་ག་རེ་བྲིས་ཧ་གོ་མ་རེད། རྒྱ་མ་སྐད་ཚེག་ཆེ་དེ་རེད། ནས་སློབ་གྲྭ་སླེབས་པ་དེ་བ་དེ་སྒྲིག་པོ་འདུག་ལྟ་གི་རེད། དེ་དྲན་འདུག་སེ་མོ་དྲག་འདུག་མི་ལྟ་གི་རེད། དྲན་འདུག་ཨ་ནི་མ་དྲག་ན་ཡང་སྒྲིག་པོ་ཅིག་དུས་ཅི། དེ་བཞིན་གྱི་སྟབས་སེ་མོ་གང་གཏོར་གི་རེད། སེ་མོ་གང་ག་ལ་གཏོར་གི་ད། ཨ་ནི་སྐྲ་དང་སྐྲ་དྲག་མེད་ན་སྐྲ་གང་ལ་འཐེན་གྱི་རེད། སེ་མོ་བསྟེན་དགོས་རེད། སྐྲ་དྲག་གཏོང་ན་བསྟེན་གྱི་རེད། སྐྲ་དེ་ཚོ་མར་རིང་པོ་ཆགས་བཞག་བཅུག་གི་མ་རེད། སྒྲིག་ལམ་འདྲ་བོ་ཨོ་ཙི་དམ་པོ་ཡོད་རེད། ཡིན་ན་ཡང་། གར་མ་གཏོང་གི་དྲན་འདུག་ང་གར་མ་ང་གཏོང་གི་ཡོད་ངེས་མ། དེབ་ཉོ་ཡ་ང་རང་གིས་དེབ་པ་པ་མི་ཉོ་མ་ཉོ་ད། འཛིན་གྲྭ་བདུན་པ་བརྒྱད་པ་དྲུག་པ་ལྔ་པ་དྲུག་པ་གང་ག་ང་རང་གར་མ་བཙོང་། གོ་ལི་གས་སི་ཀོ་རུང་རྩེ་ཡ་བྱེད་པ། སི་ཀོ་རུང་རྩེ་གི་ཡོད། བྷི་རེག་ཁ་ཐོག་སི་ཀོ་རུང་རྩེ་ནས་ཤེལ་ཏོག་གོ་ལི་ཐོབ་གི་རེད། གོ་ལི་ཆུ་སྐྲག་ཤོག་ནང་བླུག་གོ་ལི་རེ་ལ་སྒོར་མོ་པེ་ཤ་ལྔ་ལྔ་བཙོང་། དེའི་པེ་ཤ་ལྔ་དེ་ཁྱེར་ནས་གུ་རམ་ཉོ། གུ་རམ་ཡིན་ན་ཨ་མ་མ་ཚབ་ལ་རྩམ་པ་དང་སྣུམ་བླུགས། ཨ་ནི་སྣུམ་བླུགས། ཨ་ནི་འདི་བྱེད་ཡོད། གར་མ་བཟོས། ཕྱི་ལོགས་ལ་མེ་བཏང་། གར་མ་བཟོས། གར་མ་བཟོས། ཆུ་ཆེ་ཆུང་ང་བཟོས། ཨ་ནི་འདི་པེ་ཤ་10་པེ་ཤ་5་ཨེ་འདྲ་ལ་བཙོང་། དེའི་པེ་ཤ་དེ་ཡང་དེབ་ཉོ། བྲི་ས་བི་དེ་ལན་གཉིས་པ་དང་ལན་གསུམ་པ་ཨིན་ཇི་བྲི་ས་ཨེ་འདྲ་བྱེད་ཀྱི་ཡོད། ག་རེ་པ་ཨ་ནི་པེ་ཤ་སྤྲད་མ་མྱོང་། དེབ་ཉོ། སྐར་མ་15་ཧབ་ཊན་ལ་གར་མ་བཙོང་བསྡད་དུས་ཨ་ནི་སྤུ་གུ་རྒན་པ་དེ་ཚོ་གིས་ཡང་ཐུབ་ཚོད་བཤད་ཀྱི་ཡོད་བ། གར་མ་འཕྲོག་བྱས་ཁོ་རང་ཚོ་ས་པེ་ཤ་མ་སྤྲད་བྱས་དེ་འདྲ་གི་དཀའ་ངལ་དེ་འདྲ་གི་འཕྲད་མྱོང་བས། མ་མྱོང་། ངའི་སྤུན་ཀྱག་དཔེ་གསར་པ་ཡོད་རེད། ངའི་སྤུན་ཀྱག་ད་ལྟ་ཆུང་བ་དེ་རེད་བ། དེ་འདྲ་འཕྲོག་ན་མྱངས་ཚར་རེད་ཁོང་ཚོ། ངོ་མཐོང་ན་ཞེད་དེ་ངས་རྐྱང་རྐྱང་རེད། ང་ད་ཉམ་ཆུང་ཡོད་རེད་བ། ཡིན་ན་ངའི་སྤུན་ཀྱག་ཆུང་བ་དེ་རེད་བ། དཔེ་ཞེ་གར་པ་ཡོད་རེད། བདེ་ཆེན་ས་བདེ་ཆེན་སྒྲོལ་མ། དེ་མེད་ན་ག་རེ་སྤུ་གུ་ཨོ་དེ་འདྲའི་གར་མ་བཙོང་མཁན་གང་འཕྲོག་གི་འདུག་ལབ་འདུག་ཁོང་ཚོ་འཕྲོག་འདུག་ང་རང་འཕྲོག་མ་མྱོང་། ང་རང་ཉམ་ཆུང་ཡོད་ནི་ཡི་གེ་དང་པོ་དང་གཉིས་པ་ལེན་གྱི་ཡོད། ཡིག་ཚད་བཏང་ན་ང་དང་པོ་གཉིས་པ་ལེན་གྱི་དང་ཡིན། མོན་གྷོ་འཛིན་གྲྭ་ག་ཚོད་བར་རེད། མོན་གྷོ་འཛིན་གྲྭ་དང་པོ་ཨེས་འཛིན་གྲྭ་དང་ག་ས་འཛིན་གྲྭ་S1་རེད། S1། S1་ཚེ་འཛིན་གྲྭ་བདུན་པ། འཛིན་གྲྭ་བདུན་པ་བར་དུ། འཛིན་གྲྭ་བདུན་པ་བཞག་ནི། འཛིན་གྲྭ་བདུན་པ་བཞག་ནི་ང་དེ་པཱ་ལགས་ཀྱི་ཚབ་བྱས་ཞིང་ཁ་ལས་ཀ་བྱེད་དེ་ར། ཞིང་ཁ་ལ་དེ། བདུན་པ་གི་ལག་ཁྱེར་ཡོད་རེད་བ་ད། ལག་ཁྱེར་མེད། ག་བ་དེ་དུས་ལག་ཁྱེར་སྤྲད་ད་ལ་མེད། ལག་ཁྱེར་རག་གི་ཟིག་འདུག་ངོ་ནས་ཤི་ན་ལག་ཁྱེར་མེད། འཛིན་གྲྭ་བདུན་པ་རེད། འཛིན་གྲྭ་བདུན་པ་S1་རེད། S1་ཟེར་ན་ལོ་དེ་རེད་ལ་འཛིན་གྲྭ་གཉིས་གཉིས་བཅས་རེད་དེ་ལ། ཨོ་དེ་འཛིན་གྲྭ་ལྔ་པ་དང་བཞི་པ་དང་ལྔ་པ་མཉམ་པོ། དྲུག་པ་དང་བདུན་པ་མཉམ་པོ་ཨིན་འདྲ་རེད། S1། S2། S1་ནས་ང་ཚོ་S2་འགྲོ་ཡ་རེད། ང་ཚོ་འཛིན་གྲྭ་བརྒྱད་པ། བརྒྱད་པ་ཡིག་ཚད་ཨེག་ཛམ་བཏང་ཚར་རེད། ང་ཨེག་ཛམ་བཏང་ཚར་ནས་ང་ནི་པཱ་ལགས་ན་ཨ་ནི་ང་འགྲོ། འདི་འགྲོ་ཡ་ཐུབ་མ་སོང་། ཡིག་ཚད་བཏང་ཚར། ད་ནི་སློབ་གྲྭ་ཆེ་ལ་སྐོར་ར་རྒྱག་པར་འགྲོ་གི་ཡོད་དྲན། དྲན་མོ་ཅིག་མེད་འགྲོ་གི་མེད། ང་དེ་དུས་ང་སེམས་པ་རྨི་ལམ་ནང་ལ་ཤུགས་སླེབས་གི། སློབ་གྲྭ་འགྲོ་འགྲོ་བསྡད་པའི་རྨི་ལམ་བཏང་། རྒན་དང་རྒན་ང་ཚོ་རྩེད་མོ་རྩེ་རྒན་བར་མ་བཙོང་དེ་རྨི་ལམ་ཨེ་འདྲ་བཏང་། ཟླ་བ་གཅིག་པོ་ར་ཟླ་བ་ལྔ་དྲུག་ལོ་མང་པོ་ཁོ་རང་རྨི་ལམ་བཏང་དེ་སློབ་གྲྭ་འགྲོ་རྒྱུ་རྨི་ལམ་བཏང་དེ་རེད། འདི་ཤུགས་འདི་ཆང་ས་རྒྱབ་ཆང་ས་ཨོ་ལོ་མ་རྒྱབ་སྤུ་གུ་ཆགས་བྱས་ན་སྤུ་གུ་ཁོ་རང་དྲན་འདུག་ད། དེ་ནི་ཕ་མ་དེ་ཕ་མ་ཟེར་འདི་སྤུ་གུ་ཁོ་རང་རང་གི་དེ་བརྗེད་འགྲོ་འདུག་ཨ་ནི་ཕ་མ་དང་བུ་ཕྲུག་དེ་ཚོ་དྲན་ནས་ཆ་ཐག་རིང་པོ་བྱས་ན་སྤུ་གུ་དྲན་དེ་འདྲ་རེད་ད། ཡ་ནི་དུས་ཆེན་ན། ལ་དུས་ཆེན་ན་གི་ན། རེད། ཁ་སང་གཟའ་ཉི་མ་ཉིན་ཀ་དེ་སློབ་གྲྭ་ཆེ་ལ་འགྲོ་ནས་པར་ཞིག་རྒྱག་གར་འགྲོ་ཡིན། དེ་དུས་གནས་བཤད་བྱེད་མཁན་དམིགས་བསལ་གྱི་མི་རག་མ་སོང་། ད་སློབ་གྲྭ་ཆེ་དེ་འགྱུར་བ་ཞེ་པོ་ཞིག་འགྲོ་ཤག་སྔོན་མ་ང་རང་ཚོ་སློབ་གྲྭ་དེ་རྫ་མ་ཁང་པ་བྱས་ཨ་ནི་ཁང་པ་ལོགས་ཀ་ལོགས་ཀ་ལོགས་ཀ་ཡོད་བ། ད་ད་ལྟ་དེ་འདྲའི་ཅི་ཡང་མི་འདུག་འདི་ཚང་མ་མེད་པ་བཟོས་ཚར་ཞིག་ཁང་པ་ཚང་མ་བཤིག་ཚར་ཤག་ནི་སློབ་གྲྭའི་འཛིན་ཁང་དེ་ཚོ་ཚང་མ་གསར་པ་བཟོས་ཤག་ཨ་ནི་ད་ལྟ་ངོ་ཤེས་ཡས་ག་རེ་བསྡད་མི་འདུག་ད་འགྱུར་བ་ཞེ་པོ་ཞིག་འགྲོ་ཤག་ཁང་པ་སློབ་གྲྭ་འཛིན་གྲྭ་ག་རེ་ཐོག་ས་གཉིས་གསུམ་དེ་འདྲ་ཆགས་བསྡད་ཤག་ད་ཡར་རྒྱས་ཆེན་པོ་ཞེ་པོ་ཞིག་འགྲོ་ཤག་ལམ་ཁ་རེད། སློབ་གྲྭ་རེད། རྩེད་མོ་རྩེ་ས་གི་ཐང་སྟེང་རེད། ད་གང་ཅིའི་ཐད་ལ་ཡིན་ནའི་ད་ནི་སློབ་གྲྭ་གི་བ་སི་ཡོད་རེད་བ། ཡར་མར་སྐྱེལ་མཁན་མོ་ཊ། དཔེ་མ་སྲིད་ཀྱི་འགྱུར་བ་ཆེན་པོ་ཞེ་དྲག་འགྲོ་ཤག་ཡར་རྒྱས་ཆེན་པོ་ཞེ་པོ་འགྲོ་ཤག་ཞུ་ཡ་ཡིན་འདུག